ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ཟླ་5པའི་ཚེས་20ཉིན། ད་ལྟ་ཁ་སང་ཚེས་19ཉིན་སོགས་ལ། ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས། ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་རེད་ད་ཅིག་ད་ལྟ་ཁ་པར་ཞིག་བཏང་བ་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་སོང་ཙང་། ཨ་ནི་ཡང་དེ་རིང་དེ་ལྟར་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ད་ལྟ་སྐད་ཆ་ཅིག་བཤད་ན། ད་ལྟ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་རེད་ད་ཅིག་ད་ལྟ་ཁ་པར་བཏང་ཡ་དང་འབྲེལ་བའི་ཐོག་ནས། ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཞིག་ག་རེ་རེད་ད་དེ། ད་དེ་ད་ལྟ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་རེད་གང་ལྟར་བས། ད་ཁ་པར་དེ་བཏང་ཚར་རེད་རྗེས་ནས་ཌོ་ནལ་ཁྲོམ་ཁོ་རང་ཡང་དེ་ལྟར་ཅིག་ད་ལྟ་སྤྱི་ཚོགས་དྲ་རྒྱ་ཡང་ད་ཊུ་ཐི་སོ་ཤལ་ལབ་མཁན་ཅིག་གང་ལྟར་ཅིག་ཡོད། ད་དེ་ད་ལྟ་སྤྱི་ཚོགས་དྲ་རྒྱ་ཞིག་ནང་ལ་ད་ད་ལེ་ད་ལྟ་ཁ་པར་བཏང་ཞིག་ནང་ལ་ཁྲོམ་ཁོ་རང་དང་ཨ་ནི་པུ་ཏིན་གཉིས་བར་དེ་ལྟར་ཅིག་སྐད་ཆ་ག་རེ་བཤད་རེད། ཡང་མ་གང་ལྟར་ཁོ་གཉིས་བར་ལ་གྲོས་བསྡུར་ག་རེ་ག་རེ་བྱས་མེད་སྐོར་ལ་གང་ལྟར་བས་ད་ཅིག་ཡི་གེ་འདྲ་བོ་ཞིག་གང་ལྟར་ཅིག་བྲིས་ཤིག་ད་འདི་ད་ལྟ་ཡི་གེ་ཞིག་ནང་ལ་ཁྲོམ་གྱི་ངོས་ནས་དང་པོ་ད་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་རེ་གསལ་བོ་ཟེར། ད་འདི་ད་ལེ་ད་ལྟ་ཁ་པར་བཏང་ཞིག་ནང་ལ་ཁྲོམ་ཁོ་རང་དང་ཨ་ནི་པུ་ཏིན་གཉིས་བར་ལ་ད་ཅིག་ཆུ་ཚོད་2ཀྱི་རིང་ལ་ཨ་ནི་གང་ལྟར་བས་གྲོས་བསྡུར་བྱས་ཡོད་དེ་རེད། གང་ལྟར་བས་གསལ་བཤད་བྱས་སོང་ར། ཨ་ནི་དེ་འདྲའི་གསལ་བཤད་བྱས་ཙམ་མ་ཡིན་པ་ད་ད་ལེ་ད་ལྟ་ཆུ་ཚོད་2ཀྱི་གྲོས་བསྡུར་དེ་ཡག་པོ་ཞེ་པོ་ཞིག་འགྲོ་ཡི་ཡོད་དེ་རེད། གང་ལྟར་བས་ད་ཡི་གེ་འདྲ་བོ་ཞིག་གང་ལྟར་ཅིག་བྲིས་ཤིག་ད་དེ་ཡང་རྡོག་རྡོག་གང་ལྟར་ཁྲོམ་ཁོ་རང་གི་བསམ་པ་ནང་ལྟར་དེ་འདྲ་གང་ལྟར་བས་ད་ཅིག་གྲོས་བསྡུར་ཅིག་འགྲོ་ཡོད་བ། ཡང་མིན་ན་ཁྲོམ་ཁོ་རང་ཡང་དེ་ལྟར་ཅིག་འདོད་པ་ཡོད་བ་ནང་ལྟར་གང་ལྟར་བས་ད་ཅིག་པུ་ཏིན་ངོས་ནས་ད་ཅིག་ཁས་ལེན་བཟོ་འདྲ་བྱས་ཡོད་བ། ཡང་མ་གང་ལྟར་ད་ཅིག་མོས་མཐུན་བཟོ་འདྲ་བྱས་ཡོད་བའི་དེ་འདྲ་གང་ལྟར་བས། ད་ཡི་གེ་འདྲ་བོ་ཞིག་གང་ལྟར་ཅིག་བྲིས་བྱས། ད་རུང་དེ་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ལབ་ཡ་བྱས་ན། ད་ད་ལེ་ད་ལྟ་ཁྲོམ་ཁོ་རང་དང་ཨ་ནི་པུ་ཏིན་གཉིས་བར་ལ་དེ་ལྟར་ཅིག་གྲོས་བསྡུར་དེ་བྱས་ཚར་རེད་རྗེས་ད་ག་རང་ནི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་ལ་ཨ་ནི་འགོ་ནས་གང་ལྟར་བས་ད་ཅིག་གྲོས་བསྡུར་བྱེད་ཡ་ཅིག་གང་ལྟར་འགོ་བཙུགས་ཡོད་བ། ཨ་ནི་ད་འདི་ད་ལྟ་གྲོས་བསྡུར་བྱེད་ཀྱི་ད་དང་པོ་དེ་ལ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་ཁ་ལོ་ད་ཅིག་ཉི་མ་ཁ་ཤས་རིང་ལ་དམག་མཚམས་དེ་ག་འདྲ་བཞག་འདུག་ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ཁ་སང་དུ་བ་ཡུཀ་རེན་དང་ཡུ་རོབ་ཨ་རི་དེ་ཚོ་ངོས་ནས་ད་ད་ལྟ་བར་ར་ཤི་ཡ་ལ་ད་ཅིག་ཆ་རྐྱེན་གྱི་བཟོ་འདྲ་མ་གང་ལྟར་བར་ད་ཅིག་ཐབས་ལམ་ཅིག་ག་རེ་བསྟན་ཟེར་ན། ད་འདི་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ད་དམག་དེ་ཡོངས་སུ་ལམ་སང་མཚམས་བཞག་ཐུབ་ཀྱི་མེད་བ་ནི། ད་གང་ལྟར་ཉི་མ་ཁ་ཤས་རིང་ལ་ད་ཅིག་དམག་མཚམས་བཞག་གི་དེ་གང་ལྟར་བའི་ཆ་རྐྱེན་ཅིག་གང་ལྟར་བསྟན་གྱི་རེད་བ། ད་དེ་འདྲའི་ཆ་རྐྱེན་སྟེར་བ་ནང་ལྟར་གྱི་དང་པོ་དེ་ལ་འདི་གི་ཆ་རྐྱེན་དེ་གང་ལྟར་བས་ད་ཅིག་ལག་ལེན་བསྟར་རེད་ལ་གྲོས་བསྡུར་ག་འདྲ་བྱེད་དགོས་འདུག་ཨ་ནི་དེ་གི་རྗེས་ནི་ད་དམག་མཚམས་དེ་ཡོངས་སུ་གང་འདྲ་མཚམས་བཞག་དགོས་འདུག་ལབ་མཁན་གང་ལྟར་ད་ཅིག་གྲོས་བསྡུར་བྱས་གང་ལྟར་འགོ་བཙུགས་ཀྱི་ཡོད། དེ་འདྲ་གང་ལྟར་བས་ད་ཡི་གེ་འདྲ་བོ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་བྲིས་ཤག་ད་ཡིན་ན་དེ་གི་མཉམ་དུ་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གསལ་བོ་ཅིག་ག་རེ་བྱས་ཟེར་ན། ད་དེ་ད་ལྟ་ཁོ་གཉིས་གྲོས་བསྡུར་བྱེད་སྐབས་སུ་ཨ་ནི་གྲོས་བསྡུར་ནང་ལ་ད་ཅིག་ཆ་རྐྱེན་ག་རེ་ག་རེ་བསྟན་གྱི་རེད། ཡང་མ་གང་ལྟར་ཅིག་གྲོས་བསྡུར་དུ་ག་རེ་ག་རེ་བྱེད་མིན་ད་དེ་ཁོ་རང་གཉིས་ལ་རག་ལས་རེད་ལབ་ནས་དེ་འདྲ་གང་ལྟར་བས་ད་ཅིག་ཡི་གེ་འདྲ་བོ་ཞིག་གང་ལྟར་ཅིག་བྲིས། ད་དེ་རྡོག་རྡོག་གང་ལྟར་ཁོ་རང་གཉིས་ལ་རག་ལས་ཡ་ལ་དེ་ཤུགས་ལ་ག་རེ་ལབ་ཟེར་ན། ད་ད་ལྟ་ཟེར་གང་ལྟར་བས་ད་ཅིག་དམག་སྲིད་ནང་ན་དཀའ་ངལ་ག་རེ་རེད། ཡང་མ་གང་ལྟར་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ག་འདྲ་བྱུང་རེད། ཡང་མ་གང་ལྟར་ཁོ་གཉིས་ཀྱི་ཁ་ལོ་ད་ཅིག་གང་ལྟར་རྙོག་དྲ་ཚོ་ག་རེ་ག་རེ་ག་འདྲ་ག་འདྲ་བྱུང་ཡོད་ལབ་མཁན་དེ་ཡག་ཤོས་དེ་གང་ལྟར་ཁོ་རང་གཉིས་གང་ལྟར་ཅིག་གོ་ཟེར་བ་དེར་སོང་ཙང་ད་གང་ལྟར་གྲོས་བསྡུར་ཚོ་ག་འདྲ་བྱས་ཡོད་རེད། ཨ་ནི་གྲོས་བསྡུར་ཚོ་ན་ཆ་རྐྱེན་ག་རེ་ག་རེ་བསྟན་གྱི་མིན་ད་དེ་ཁོ་རང་གཉིས་ཀྱི་ཡག་ཤོས་གོ་ཚིག་རེད། དེ་འདྲ་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ཁོ་རང་གཉིས་ཀྱི་དེ་རེད་ད་ཅིག་ཁ་ལོ་གང་ལྟར་ད་གནས་བབ་ལ་གཞིགས་པའི་ཐོག་ནས་ཨ་ནི་གྲོས་བསྡུར་དེ་བྱེད་ཀྱི་རེད་ལབ་ནས་དེ་འདྲ་གང་ལྟར་བས། ད་ཡི་གེ་འདྲ་བོ་ཞིག་གང་ལྟར་ཅིག་བྲིས་ཤག་ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དེ་ལྟ་ཌོ་ནལ་ཁྲོམ་ངོས་ནས་ད་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་ད་ལེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཚར་རེད་རྗེས་ནས་ཡང་གང་ལྟར་ཁོ་གཉིས་གང་ལྟར་དམག་དེ་མཇུག་སྒྲིལ་ཚར་རེད་རྗེས་ནས་ད་ལྟ་ར་ཤི་ཡ་དང་ཨ་ནི་ཨ་རི་གཉིས་བར་ལ་ཚོང་ཤུགས་ཆེ་བོ་ཞེ་པོ་ཞིག་རྒྱག་གི་ཡིན་པའི་དེ་རེད་གང་ལྟར་བས་སྐད་ཆ་བཤད་སོང་། ཨ་ནི་ད་དེ་ད་ལྟ་ཚོང་ཤུགས་ཆེ་རྒྱག་གི་རྡོག་རྡོག་གང་ལྟར་ད་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་དད་པ་ཞིག་བྱེད་ཀྱི་འདུག་ཨ་ནི་དེ་འདྲ་དད་པ་བྱེད་པ་ནང་དེ་ད་དེ་གང་ལྟར་ཚོང་ཤུགས་ཆེ་བོ་རྒྱག་གི་དད་པ་དེ་ལ་ཨ་ནི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ངོས་ནས་ད་རྦད་དེ་རྒྱབ་སྐྱོར་ཡོད་རེད། ཨ་ནི་ད་རྦད་དེ་ག་རེ་ཟེར་དེ་གལ་སྲིད་ར་ཤི་ཡའི་ངོས་ནས་ཨ་རི་མཉམ་དུ་ཚོང་སོགས་རྒྱག་པ་ནི་དེ་སྐབས་སུ་ར་ཤི་ཡ་ལ་གང་ལྟར་ད་ཅིག་ཁེ་བཟང་ཞེ་པོ་ཞིག་རག་གི་ཡོད། ཡང་གང་ལྟར་ར་ཤི་ཡ་ལ་གང་ལྟར་རྦད་དེ་ཅིག་ཁ་ལོ་ད་ཅིག་གང་ལྟར་ར་ཤི་ཡའི་མི་མང་ལ་ལས་ཀ་ཞེ་པོ་ཞིག་རག་གི་ཡོད་དེ་རེད། གང་ལྟར་ཁོ་རང་བས་སྐད་ཆ་བཤད་ནི་དེ་ཙམ་མ་ཡིན་པ་ཁ་ཟེར་དེ་ར་ཤི་ཡ་དང་ཨ་ནི་ཨ་རི་གཉིས་བར་ལ་ཚོང་རྒྱག་ཡ་མ་ཡིན་ཚོང་རྒྱག་ཡ་ཙམ་མ་ཡིན་པ་དེ་མཉམ་དུ་ད་ཨ་རི་དང་ཡུཀ་རེན་གཉིས་བར་དེར་ད་ཅིག་གང་ལྟར་ཚོང་ཤུགས་ཆེ་བོ་དེར་རྒྱག་ཡ་མེད་དེ་རེད། གང་ལྟར་བས་ད་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་རོགས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཚོང་གི་ལམ་པ་ཞིག་གི་ཐོག་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཡ་དེ་རེད་ད་ཅིག་ཐབས་ཤེས་བྱེད་ཀྱི་ཡོད་ཟེར་ར། ཡང་མེད་ན་ཁ་ལོ་ད་ཅིག་ཨ་རི་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་ད་ཅིག་ག་ད་ནམ་རྒྱུན་ནང་ད་ཅིག་ཁ་ལོ་ད་ཅིག་ འགྲོ་ཡ་དེ་འདྲའི་གང་ལྟར་ད་གནས་སྟངས་དེ་ཞིག་ཡང་མིན་ད་གང་ལྟར་འབྲེལ་བ་དེ་གང་ལྟར་ད་ཅིག་ཡག་རུ་སུ་རུ་བཏང་རྗེས་ད་ར་ཤི་ཡ་དང་ཨ་ནི་ཨ་རི་གཉིས་བར་གྱི་དཀའ་ངལ་དེ་སེལ་ཐབས་ཤེས་བྱེད་ཀྱི་མེད་ལ་དེ་འདྲའི་གང་ལྟར་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཅིག་ད་དེ་ཡང་སྤྱིར་བཏང་ད་ལྟ་ཟེར་ལ་ད་ལྟ་ཡུ་རོབ་ཀྱི་ལྟ་སྟངས་དེ་ག་རེ་ཟེར་ན་ད་ར་ཤི་ཡ་མཉམ་དུ་གང་ལྟར་འབྲེལ་བ་ཅིག་ཡག་པོ་བཟོ་དགོས་ཡོད་ན་ད་དེ་གི་འབྲེལ་བ་ད་ལྟ་དེ་ཚོ་ལ་ཡག་པོ་བཟོ་ཡ་ཡོད་མ་རེད། དེ་ལས་ལྡོག་སྟེ་ད་ལྟ་ཟེར་ལ་ཨ་རི་ངོས་ནས་ཕར་ར་ཤི་ཡ་ལ་ད་གནོན་ཤུགས་གང་མང་མང་སྤྲད་ཀྱི་ཡོད། ཡང་མ་ར་ཤི་ཡ་ལ་ཕར་དཔལ་འབྱོར་ཉེས་པ་གང་མང་མང་ཤུགས་ཆེ་བོ་བཏང་དགོས། དེ་རིང་གང་ལྟར་བས་ཁོང་ཚོ་གྲོས་འགོ་དང་བསྟུན་གྱི་རེད་བ། ད་ཡིན་ན་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་དེ་ལས་ལྡོག་པ་དང་ལྡོག་པ་དེ་ལས་ལྡོག་པའི་སྲིད་ཇུས་ཟིན་གྱི་ཡོད། ག་ཚོད་ན་རྦད་དེ་ར་ཤི་ཡ་མཉམ་དུ་ཚོང་རྒྱག་ག་ཡིན་པ། ར་ཤི་ཡ་མཉམ་དུ་འབྲེལ་བ་དེ་ཡག་རུ་བཏང་ཡིན་པ་དེ་སྐད་ཆ་བཤད་ཀྱི་འདུག་ར། འོ་ད་དེ་གི་ཤུགས་ལ་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ཐབས་ཇུས་དེ་ར་ཤི་ཡ་མཉམ་དུ་འབྲེལ་བ་དེ་ཡག་རུ་བཏང་སོང་། ཡང་མིན་ར་ཤི་ཡ་མཉམ་དུ་འབྲེལ་བ་དེ་གང་ལྟར་ཅིག་སྤྱིར་བཏང་གི་འབྲེལ་བ་གང་ལྟར་ད་ནམ་རྒྱུན་འདྲ་བོ་ཅིག་བཟོས་རྗེས་ཨ་ནི་དཀའ་ངལ་སེལ་ཡ་དེ་གང་ལྟར་ཐབས་ཤེས་བྱེད་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་དེ་འདྲ་གི་ཐབས་ཤེས་བྱས་པ་ནང་ལྟར་གྱི་དཀའ་ངལ་དེ་སེལ་ཐུབ་ཀྱི་ཡིན་མིན་དེ་ང་ཚོ་རྗེས་ལ་ལྟ་ཡ་ཆགས་ཡོད་རེད། དེ་ག་རེ་ཟེར་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ལ་ཆ་མཚོན་པ་ན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་མ་འདྲ་བ་བསམ་བློ་གཏིང་རིང་པོ་བཏང་ནས་མི་གཏིང་ནག་པོ་རྦད་དེ་ཁ་ལོ་བསམ་བློ་ཕུགས་རྒྱང་རིང་པོ་བཏང་ཉར་རོ། དེ་འདྲ་སོང་ཙང་ཁོ་དུས་ཚོད་ཐུང་ཐུང་གི་ཚོང་ཞིག་དང་དུས་ཚོད་ཐུང་ཐུང་འབྲེལ་བ་ཞིག་ལ་གཞིགས་བྱས་དཀའ་ངལ་དེ་སེལ་ཡ་མ་རེད། གང་ལྟར་ཅིག་ཌོ་ནལ་ཁྲམ་གྱི་ཁ་ལ་ཉན་བྱས་ཅིག་གནས་ཚུལ་ཐག་གཅོད་བྱེད་ཅིག་ཁག་པོ་རེད་བ་རོ། དེ་འདྲ་སོང་ཙང་ངའི་གནས་ཚུལ་གང་ལྟར་ད་ཅིག་དཀའ་ངལ་དེ་སེལ་ཐུབ་ཀྱི་མི་འདུག་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བཞག་ད་བསྟན་ཡ་དཔེར་ན་ག་ཟེར་འདི་ད་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་དང་མེད་ཀྱི་དཔེར་ན་ད་ཅིག་རྙོག་དྲ་དེ་ཡང་དཔེར་ན། ད་ཁ་སང་ཌོ་ནལ་ཁྲམ་དང་ཨ་ནི་པུ་ཏིན་གཉིས་བར་ལ་དེར་ད་ཅིག་ཁ་པར་བཏང་ནང་ལ་ཌོ་ནལ་ཁྲམ་གྱིས་ཅིག་འགྲེལ་བཤད་རྒྱག་སྟངས་དང་ཡང་མ་ལྟ་སྟངས་ཡང་དེ་དང་དེ་ད་ཅིག་པུ་ཏིན་གྱི་འགྲེལ་བཤད་རྒྱག་སྟངས་དང་པུ་ཏིན་ལྟ་སྟངས་དེ་ཏོག་ཙམ་ལོགས་ཀ་སླེབས་ཡོད་འདུག་བ། ད་པུ་ཏིན་ལབ་ཡ་ཆ་ན་ད་ཅིག་ད་ཌོ་ནལ་ཁྲམ་ལབ་པ་ནང་ལྟར་ཡིན་པའི་ཁ་ལ་ཟེར་དེ་གྲོས་བསྡུར་དེ་ཡག་པོ་ཞིག་འགྲོ་སོང་ཟེར། རོ། དེ་ཙམ་མ་ཡིན་པ་ད་གང་ལྟར་ཁོ་གཉིས་བར་ལ་ག་ལོ་ད་ཅིག་གནད་དོན་གལ་ཆེ་མང་པོ་གང་ལ་སྐད་ཆ་བཤད། འདི་ཙམ་མ་ཡིན་པ་གང་ལྟར་རྦད་དེ། དེ་གྲོས་བསྡུར་ཚོ་རྦད་དེ་ཞེ་པོ་ཞིག་རྦད་དེ་དོན་སྙིང་ལྡན་པ་དང་འགྲོ་སོང་ནས་དེ་འདྲའི་གང་ལྟར་སྐད་ཆ་བཤད་ཤེས་ཀྱི་ཡ་རེད། དེ་ནས་ད་ཡིན་ཡ་རེད། དེ་ནས་ད་གང་ལྟར་ག་ཟེར་དེ་ཌོ་ནལ་ཁྲམ་བཤད་པ་ནང་ལྟར་གྱི་ལམ་སང་རྦད་དེ་ད་ཅིག་གྲོས་བསྡུར་དེ་ལ་འགོ་བཙུགས་ཀྱི་ཡོད་མེད་དེ་འདྲ་ཡང་སྐད་ཆ་དེ་གས་བཤད་མི་འདུག་བ། དེ་ལས་ལྡོག་སྟེ་ད་སྤྱིར་བཏང་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་གང་ལྟར་ད་ཅིག་གྲོས་བསྡུར་ག་རེ་བྱེད་ཀྱི་ཡིན་ན་རེད་མ་གང་ལྟར་བས་ད་ཅིག་ག་རེ་ཐབས་ལམ་ག་རེ་བསྟེན་ན་དེ་ལ་གང་ལྟར་ར་ཤི་ཡ་རྒྱབ་སྐྱོར་ད་ཡོད། རེད་བ། ད་དཔེར་ན་ག་ཟེར་དེ་ཡུཀ་རེན་མཉམ་དུ་སྐད་ཆ་བཤད། ཡུཀ་རེན་མཉམ་དུ་གྲོས་བསྡུར་བྱེད་དུ་རྒྱབ་སྐྱོར་ཡོད། ད་ཟེར་ན་རྒྱབ་སྐྱོར་ཡོད་པ་ནང་ད་དང་པོ་དེ་ལ་ད་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ཤོར་གྱི་རྒྱུ་རྐྱེན་གཙོ་བོ་ཡང་མིན་ན་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དེར་དམག་རྒྱབ་ཀྱི་རྒྱུ་རྐྱེན་གཙོ་བོ་ན་ཚ་གཙོ་བོ་དེ་གང་ལ་སྐད་ཆ་བཤད་ཀྱི་ཡོད་བ། ན་ཚ་གཙོ་བོ་སོ་མེད་པ་བཟོ་གི་ཡོད། དེ་རེད་གང་ལྟར་སྐད་ཆ་པུ་ཏིན་བཤད་འདུག་བ། རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་སྤྱིར་བཏང་ཁྲོམ་གྱི་ལྟ་སྟངས་དང་ཁྲོམ་གྱི་འགྲེལ་བཤད་རྒྱག་སྟངས་ལྟ་ཡི་སྐབས་སུ་ད་གྲོས་བསྡུར་ཡག་པོ་འགྲོ་ཡོད་བ། གང་ལྟར་ར་ཤི་ཡའི་ངོས་ནས་དཀའ་ངལ་དེ་སེལ་འདོད་པ་ཡོད་རྣམ་པ་གང་ལྟར་བསྟན་པའི་བཟོ་འདྲ་རེད། དེ་ཡིན་ན་ད་གང་ལྟར་ངའི་གནས་ཚུལ་དེ་འདྲ་རང་གི་རེད་མོད། དེ་ལས་ལྡོག་སྟེ་པུ་ཏིན་སྐད་ཆ་བཤད་སྟངས་ལྟ་ཡི་སྐབས་སུ་ད་ག་ལོ་ད་ད་ག་སེ་ད་ཅིག་ཁྲོམ་ལ་ཅིག་མགོ་སྐོར་བཏང་གི་ཡོད་བཟོ་འདྲ་མ་འདི་གང་ལོ་ད་ཅིག་དུས་ཚོད་དེ་གང་ལྟར་བཀྱག་ཡས་དེ་འདྲ་གང་ལྟར་ཅིག་ག་ལོ་ད་གནད་འགག་ཅིག་ལ་གཞིགས་བྱས་ད་ཅིག་ཁ་པར་བཏང་བཟོ་འདྲ་གྲོས་བསྡུར་བཟོ་འདྲ་བྱེད་དགོས་དེ་རེད། དེ་རེད་གནས་སྟངས་རེད་འདུག་བ། ད་དེ་ཡང་དཔེར་ན་ག་ཟེར་དེ་ད་པུ་ཏིན་གྱི་དཔེར་ན་སྐད་ཆ་བཤད་སྟངས་ད་ཅིག་ཡུཀ་རེན་མཉམ་དུ་གྲོས་བསྡུར་བྱེད་འདོད་པ་ཡོད། ད་ནི་དཀའ་ངལ་སེལ་ཆེད་དུ་ཡུཀ་རེན་མཉམ་དུ་ད་ག་ནས་མཉམ་རུབ་ཀྱི་ཐོག་ནས་ད་ཅིག་གྲོས་བསྡུར་བྱེད་འདོད་པ་ཡོད་སྐད་ཆ་ད་དེ་སྐད་ཆ་དུ་ད་ལྟ་ཁ་སང་ཁྲོམ་དང་པུ་ཏིན་ཁ་པར་བཏང་ཡིན་ན་ནང་ལ་དེ་རིང་གསར་པ་བཤད་རྒྱུ་གང་ཡང་མ་རེད། དེ་ལྟ་འདི་སྐད་ཆ་ད་ཁ་སང་ཉི་མ་ནས་པུ་ཏིན་མང་པོ་བཤད་ཚར་བ་རེད། དེ་འདྲ་སོང་ཙང་ཁོ་ཅིག་སྐད་ཆ་རྙིང་པ་ཞིག་མགོ་ནས་མགོ་ནས་བཤད་ཀྱི་གང་ལྟར་ཅིག་ཕར་མགོ་སྐོར་བཏང་ཡོད་དེ་རིང་གནས་སྟངས་རེད་འདུག་བ། རེད་བ། དེ་ལས་ལྡོག་ད་ལྟ་དེ་པུ་ཏིན་གྱི་དམིགས་ཡུལ་གཙོ་བོ་དེ་ད་དམག་དེ་ཤོར་དགོས་ཀྱི་རྒྱུ་རྐྱེན་གཙོ་བོ་དེ་མེད་པ་བཟོ། རྒྱུ་རྐྱེན་གཙོ་བོ་དེ་ག་རེ་རེད། ད་ཅིག་ད་ཉི་མ་དམག་དང་པོ་ཤོར་སྐབས་སུ་ད་རྒྱུ་རྐྱེན་གཙོ་བོ་དེ་ད་ཡུཀ་རེན་ནེ་ཊོ་ལ་ཅིག་འཛུལ་བས་དེ་རྒྱུ་རྐྱེན་གཙོ་བོ་ཡོད་མ་ཡིན་ན་ནེ་ཊོ་དེ་ར་ཤི་ཡའི་ས་མཚམས་ཚོ་ལ་ཞེ་པོ་ཞིག་རྒྱ་ཆེ་རུ་བཏང་སྟེ་རྒྱུ་རྐྱེན་གཙོ་བོ་ཆགས་ཡོད་རེད། དེ་ནས་དེ་ལྟར་ཟེར་ལ་རྒྱུ་རྐྱེན་གཙོ་བོ་དེ་དེ་ལས་འདི་ཞེད་སྣང་ཚ་འདུག་བ། ད་དཔེར་ན་ཡུཀ་རེན་ནེ་ཊོ་འཛུལ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡུཀ་རེན་དེ་རྦད་དེ་དམག་གི་སྒང་ནས་ཞེ་པོ་སྟོབས་ཤུགས་ཆུང་རུ་བཏང་གི་དེ་རྒྱུ་རྐྱེན་གཙོ་བོ་ད་ག་ལ་ག་འདི་རུ་ཆགས་ཀྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་བར་དུ་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་ས་ཆ་ཚོ་ར་ཤི་ཡ་ལ་སྤྲད་ཚོ་ད་རྒྱུ་རྐྱེན་གཙོ་བོ་ན་ནེ་ཊོ་རུ་བྱེད་ཀྱི་འདུག་བ། རོ། དེ་སོང་ད་དེ་གི་ཆ་རྐྱེན་གཙོ་རྒྱུ་རྐྱེན་གཙོ་བོ་ཡིན་ན་མིན་ན་དེ་གི་ཆ་རྐྱེན་གཙོ་ཚད་ལས་བརྒལ་བའི་ཆ་རྐྱེན་རོ། དེ་ཚོ་རྦད་དེ་ག་ལོ་ད་ཅིག་མི་ཅིག་ག་ལོ་ད་ཅིག་གང་ལྟར་ཅིག་བསམ་པའི་ཡུལ་ལ་མེད་རྒྱུ་གི་ཆ་རྐྱེན་ཡང་མ་ཁས་ལེན་བྱེད་མ་ཐུབ་པའི་ཆ་རྐྱེན་བཟོ་རེད་འདུག་བ། རོ། དེ་སོང་དེ་འདྲའི་ཆ་རྐྱེན་བསྟན་བསྡད་པ་ན་ཨ་ནི་ཡུཀ་རེན་ག་བ་ཁས་ལེན་བྱེད་ཐུབ་ཡོད་རེད། ཡུཀ་རེན་དེ་ཁས་ལེན་བྱེད་མ་ཐུབ་པ་ན་དམག་དེ་མཚམས་བཞག་ཐུབ་མ་རེད་བ། རོ། ད་དེ་ཡང་དཔེར་ན་ད་ག་ཟེར་དེ་ད་ལྟ་ཟེར་ལ་ཡུཀ་རེན་དང་ར་ཤི་ཡ་གཉིས་བར་དུ་ད་ཅིག་དཀའ་ངལ་སེལ་གྲོས་བསྡུར་བྱེད་སྐབས་སུ་ཡུཀ་རེན་གྱི་ཆ་རྐྱེན་ཡིན་ན་མེད་ན་ཆ་རྐྱེན་གལ་ཆེ་ཤོས་དེ་ད་མ་འོངས་པ་ཡུཀ་རེན་བདེ་འཇགས་སྒང་ལ་སྲུང་སྐྱོབ་བྱེད་མཁན་དེ་རེད། ད་ཅིག་གང་ལྟར་རྒྱལ་སྤྱིའི་དམག་མི་ཚོ་རེད་མ་གང་ལྟར་ཡུ་རོབ་ཀྱི་དམག་མི་ཚོ་ཅིག་དགོས་ཀྱི་ལ་རོ་བ། དེ་ལ་དམིགས་སུ་བཀར་ཅིག་རྒྱལ་སྤྱིའི་ཡང་ཡུ་རོབ་དམག་མི་ཙམ་མ་ཡིན་པ་ཨ་ནི་ཨ་རི་གི་ཐེ་ཇུས་ཤུགས་ཆེ་བོ་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ཆ་རྐྱེན་བསྟན་གྱི་རོ། ད་ཡིན་ན་འདི་གི་ཆ་རྐྱེན་ཚོ་ལ་དང་པོ་དེ་ལ་ར་ཤི་ཡ་ད་ ད་ཁས་ལེན་ག་བ་བྱས། ར་ཤི་ཡས་ཁས་ལེན་བྱས་ཙམ་མ་ཡིན་པ། ར་ཤི་ཡས་ཁས་ལེན་མ་བྱས་ཙམ་མ་ཡིན་པ། ཨ་རི་གིས་དེ་ལ་ཁས་ལེན་ཞེ་དྲག་བྱེད་ཀྱི་མི་འདུག་བ་རོ། དེར་སོང་ཙང་ཨ་ནི་ཡུཀ་རེན་གྱི་ཆ་རྐྱེན་གཙོ་བོ་དེ་ཁས་ལེན་མ་བྱས་ན་ཨ་ནི་ག་འདྲ་སེ་དམག་མཚམས་བཞག་འོ་རེད། རེད་བ། ད་དེ་གལ་སྲིད་ད་ཁ་ལོ་ད་ཅིག་ད་ལྟ་རང་གི་དེ་རེད། ད་ཅིག་དམག་སྲིད་གནས་སྟངས་ད་ལྟ་རང་གི་ག་ད་བས་ད་ཅིག་དཀའ་ངལ་དེ་གནས་སྟངས་ལ་གཞིགས་བྱས་ག་ད་བས་དམག་མཚམས་འདྲ་བཞག་བཞག་ན་འདི་ཧང་སང་ཟེར་ཡ་མ་རེད། ར་ཤི་ཡའི་སྒོ་ནས་ཚུར་དམག་རྒྱག་སྲིད་རེད། སྒོ་ནས་ཚུར་ཉེས་ཙག་རྙོག་དྲ་བཤད་སྲིད་རེད་བ། དེ་འདྲ་སོང་ཙང་ད་མ་འོངས་པ་ཡུཀ་རེན་དེ་སྲ་བརྟན་གནས་ཐུབ་ཡ། ཡང་མ་ཡུཀ་རེན་གྱི་གང་ལྟར་ད་རང་བཙན་གནས་བབ་སྲ་བརྟན་གནས་ཐུབ་ཡ་ལ་ཁོ་བདེ་སྲུང་ཁང་སྲུང་སྐྱོབ་བྱེད་མཁན་ཞིག་དགོས་ཡོད་རེད་བ། བདེ་སྲུང་ཁང་སྲུང་སྐྱོབ་བྱེད་མཁན་དང་ད་འདི་ག་ཚོད་ཕྱིའི་རྒྱལ་ཁབ་ཀྱི་དམག་མི་ཙམ་མ་ཡིན་པ་དང་པོ་དེ་ལ་ཡུཀ་རེན་ཁོ་རང་གི་དམག་མི་གི་ད་སྟོབས་ཤུགས་དེ་ཞེ་པོ་ཤུགས་ཆེ་བོ་དགོས་རེད་བ། རེད་བ། དེར་སོང་ཙང་འདི་གི་སྟོབས་ཤུགས་དེ་ར་ཤི་ཡས་མེད་པ་བཟོ་ཡོད་ལ་ནི་ད་དེ་ཡོང་གི་མ་རེད་བ། ད་དེ་རྒྱུ་རྐྱེན་གཙོ་བོ་རེད། ད་དེ་བས་དེ་དམག་ཤོར་གས་དང་ད་ན་ཚ་གཙོ་བོ་དེ་རེད། དེ་སོང་དེ་མེད་པ་བཟོ་ལ་འདིའི་ཆ་རྐྱེན་དེ་ན་འགྲིག་གི་མ་རེད་རོ། དེ་སོང་ཙང་ད་ལྟ་ཟེར་ལ་ད་ཅིག་དང་གྲོས་བསྡུར་མང་པོ་ཞེ་པོ་བྱས་སོ་རེད་མ། ག་ད་བས་ད་ཐབས་ཤེས་མང་པོ་ཞེ་པོ་བྱས་བྱེད་ཀྱི་འདུག་དེ་ཡིན་ན་ད་ག་ད་དེ་འདྲ་བྱས་པ་ནང་ད་ཡི་ག་ད་དཀའ་ངལ་དེ་སེལ་ཏེ་ག་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ལྟ་ཟེར་ལ་གནས་ཚུལ་དབྱེ་ཞིབ་པ་དང་ཨ་ནི་ཆབ་སྲིད་སྒང་ལ་དཔྱད་པ་ཞིག་མང་པོ་ད་རང་བསམ་བློ་ཤེས་ཡོད་དོ། ག་རེ་ཟེར་ན་ད་ད་ལྟ་ཟེར་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཅིག་གྲོས་བསྡུར་བྱས་བཟོ་ར་གང་ལྟར་བས་ད་ཅིག་སྐད་ཆ་བཤད་ཀྱི་ཡིན་ན་གང་ལྟར་ངའི་གནས་ཚུལ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཁ་ལོ་ད་དེ་འདྲས་ཀྱི་དམག་མཚམས་བཞག་གི་འདོད་པ་རྩ་བ་ནས་ཡོད་མ་རེད། ད་དེ་ག་རེ་ཟེར་ན་ད་དེ་ད་ལྟ་ཟེར་ལ་དམག་སྲིད་ནང་ལ་ཡིན་ན་རེད་མ་གང་ལྟར་ད་ཅིག་ཕྱོགས་ཡོངས་ནས་ཁ་ལོ་ད་ཅིག་ཁེ་བཟང་ཟེར་མ་ད་གོ་སྐབས་དེ་རྦད་དེ་ར་ཤི་ཡ་ལ་མང་ང་འདུག་བ། རོ། དེར་སོང་ཙང་དེ་འདྲའི་གང་ལྟར་ཅིག་གོ་སྐབས་ཡག་པོ་ཡོད་སྐབས་སུ་དེ་འདྲའི་གང་ལྟར་བས་ད་གནས་སྟངས་དེ་སྐབས་སུ་ར་ཤི་ཡའི་ངོས་ནས་ད་ཅིག་གྲོས་བསྡུར་བྱས་བཟོ་ར་སྐད་ཆ་བཤད་བྱས་དཀའ་ངལ་དེ་རྩ་བ་ནས་སེལ་ཡི་མ་རེད་ལབ། དེ་ལས་ལྡོག་སྟེ་ད་པུ་ཏིན་གྱི་རྩིས་དེ་ག་རེ་རྒྱབ་ཟེར་ན་ད་འདིའི་དེ་འདྲ་ཨ་རི་དང་ཡུ་རོབ་ཀྱི་ངོས་ནས་ཡུཀ་རེན་དེ་ཀླད་སྟོང་བྱས་དེ་འདྲའི་གི་ཚེ་སྒུག་བསྡད་ལབ་པ་རེད། ད་ག་ཡུ་རོབ་ད་ཕར་བཞག་བྱུང་ད་ཨ་རི་གི་ངོས་ནས་ད་ཡུཀ་རེན་ཀླད་སྟོང་བྱས་སྐད་ཆ་མང་པོ་སླེབས་ཚར་སོང་ང་། ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དཀྱིལ་མར་བར་འདུམ་རྒྱག་དེ་ནི་དེང་གི་ཟེར་བ་ཐེངས་མ་ཞིག་འཐེན་ཚར་བ། རོ། ད་སྤྱིར་བཏང་ད་མདང་དགོང་དུ་ཁ་པར་བཏང་བཏང་ཟེར་ནས་ཁ་སང་ད་ཐེངས་མ་ཞིག་འཐེན་ཚར་བ། རེད་བ། ནི་ཁ་སང་ད་ཐེངས་མ་ཞིག་འཐེན་ཚར་ཙམ་མ་ཡིན་པ་ད་མདང་དགོང་དུ་ཊམ་དང་པུ་ཏིན་ཁ་པར་བཏང་ཚར་རེ་རྗེས་ལ་ཊམ་ངོས་ནས་བས་ད་ཅིག་གསར་འགོད་གསལ་བསྒྲགས་བྱས་ཁ་ཤས་ལ་བལྟས་སྐབས་སུ་དེ་ཡིན་པའི་སྐད་ཆ་བཤད་ཡི་འདུག་བ། ད་གང་ལྟར་ད་ལས་ད་ཊམ་གྱིས་པུ་ཏིན་ལ་ཁ་པར་ད་རེས་ཁ་པར་བཏང་ཚར་རྗེས་ལ་ད་ད་རུང་གང་ལྟར་བས་ད་ཅིག་གནས་ཚུལ་དེ་ཐག་གཅོད་བྱེད་ཐུབ་མེད་བ། ད་རུང་གང་ལྟར་ཁོ་གཉིས་བས་ད་ཅིག་དཀའ་ངལ་སེལ་འདོད་པ་མེད་བ། ན་འདི་སྐབས་སུ་ད་ང་ཚོ་ཨ་རི་འཐེན་གྱི་ཡིན་ད་དེ་སྐད་ཆ་བཤད་ཡི་འདུག་བ། ཨ་ནི་ཨ་རི་འཐེན་གྱི་སྐད་ཆ་ལ་བཤད་འཐེན་གྱི་ལ་སྐད་ཆ་དེ་ཊམ་གྱིས་བཤད་ཙམ་མ་ཡིན་པ་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་སྐད་ཆ་ད་རང་བཤད་ཡི་འདུག་བ། ཇེ་ཌི་ཝན་སི་སྐད་ཆ་ག་རེ་བཤད་ཟེར་ན། ད་ཡག་ཤོས་བྱུང་ན་ད་ལྟ་ཟེར་ལ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་གང་མགྱོགས་མཇུག་སྒྲིལ་ཡོང་། ག་ཚོད་མཇུག་མ་སྒྲིལ་བ་ན་ད་ང་ཚོ་ཨ་རི་ཞེ་དྲག་ཐེ་ཇུས་བྱེད་ཀྱི་མེད་ལབ། དཔེར་ན་ཐེ་ཇུས་བྱེད་ཀྱི་མེད་རྒྱུ་མཚན་ག་རེ་ཟེར་ན་དེ་གི་དམག་དེ་ང་ཚོ་ཨ་རིའི་དམག་མ་རེད། ད་དེ་གི་དམག་དེ་རྦད་དེ་ག་རེ་ཟེར་དེ་པུ་ཏིན་དང་ཇོ་བྷའི་ཏན་གྱི་དམག་རེད་ལབ། ད་རྡོག་རྡོག་ཇོ་བྷའི་ཏན་ལ་ད་དེ་ཁག་གཡོག་བཞིན་ཡོད་རེད། དཔེར་ན་ག་རེ་ཟེར་དེ་ཇེ་ཌི་ཝན་སི་གིས་ཇོ་བྷའི་ཏན་ལ་ཁག་གཡོག་ཙམ་མ་ཡིན་དེ་གི་མཉམ་དུ་ཊམ་གྱིས་སུ་ལ་ཁག་གཡོག་ཟེར་ན་ཡུ་རོབ་ལ་ཁག་གཡོག་ད་དེ་ཡུ་རོ་པིན་གྱི་ཁྱེད་ཚོ་ཡུ་རོབ་ཀྱི་དམག་མ་གཏོགས་ང་ཚོ་ཨ་རི་དང་འབྲེལ་བ་མེད་དེ་རིགས་སྐད་ཆ་བཤད་ཡོད་རེད། རོ། དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ལྟ་དེ་ལ་ཨ་རི་དེ་ཞེ་པོ་འུ་ཐུག་བསྡད་འདུག་བ། གང་ལྟར་ཊམ་ཞེ་པོ་འུ་ཐུག་བསྡད་འདུག་གང་ལྟར་ཊམ་གྱི་བསམ་བློ་ག་རེ་བཏང་ཡ་རེད། ཊམ་གྱི་སྲིད་ཇུས་ག་རེ་བཏིང་། ཊམ་གྱི་ཐབས་ཇུས་ག་རེ་ག་རེ་བཏིང་གི་ཡིན་མ་དེ་ཚོ་པུ་ཏིན་དཔེ་ཡག་པོ་མགོ་ཚོས་ཡོད་རེད། དེ་འདྲ་སོང་ཙང་དེ་སྒུག་བསྡད་ལབ། ད་དེ་ཊམ་དེ་ནས་ཕྱིར་འཐེན་བྱས་རོ། ད་དེ་ཡང་སྤྱིར་བཏང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་འདྲ་ཆ་བཞག་པ་ན་ཁོ་རང་སྲིད་འཛིན་ལ་ཡར་ལངས་ཡ་མ་གང་ལྟར་ཁོ་རང་སྲིད་འཛིན་ཁ་ལོ་ད་ཅིག་འོས་བསྡུ་ནང་ལ་འཛུལ་གི་ཁོ་གི་དམིགས་ཡུལ་གཙོ་བོ་དེ་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དམག་དེ་ཞེ་པོ་མགྱོགས་པོ་ཐག་གཅོད་བྱས་ཡིན་པ། ཨ་ནི་དེ་ཞེ་པོ་ཅིག་གང་ལྟར་མགྱོགས་པོ་ཅིག་ཁ་ལོ་ད་ཅིག་མཚམས་བཞག་ག་དེ་འདྲ་གང་ལྟར་དམིགས་ཡུལ་ཅིག་ལ་བརྟེན་བྱས་ཁོ་རང་ལངས་ཡིན་ལབ་རོ། ད་སྤྱིར་བཏང་དམིགས་ཡུལ་གལ་ཆེ་མང་པོ་ཡོད་ན་དམིགས་ཡུལ་གཅིག་དེ་རེད་བ། དེ་ནས་ད་ལྟའི་ཆར་དེ་འདྲའི་སྐད་ཆ་བཤད་ཡོད། ད་གང་ལྟར་ད་ཅིག་སྔོན་མ་གི་ད་ཁས་ལེན་བྱས་པ་ནང་དེ་ག་དེ་འགྲོ་ཐུབ་ཡོད་མ་རེད། ག་ཟེར་ན་ད་ལྟ་དེ་སྔོན་མ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་དེ་འདྲའི་ཁས་ལེན་བྱེད་སྐབས་སུ་དངོས་གནས་ཚུལ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་རྙོག་དྲ་ག་ཚོད་ཚ་བོ་ཡོད་རེད། དམག་དེ་ག་ཚོད་ལྕགས་ཟིང་པོ་རེད། དམག་དེ་ག་ཚོད་ཅིག་ད་གང་ལྟར་པའི་ཁ་ལོ་ད་ཅིག་རྙོག་དྲ་ཚ་བོ་ཡིན་པ་ལ་ཞེ་དྲག་ཅིག་མགོ་ཚོས་ཡོད་མ་རེད། ད་དེ་ད་མགྱོགས་པོ་ཞེ་པོ་ཅིག་ཐག་གཅོད་བྱེད་ཚུལ་དེ་འདྲའི་བསམ་བློ་བཏང་རྗེས་སླེབས་རོགས། ད་ནི་ད་ལྟའི་ཆར་དེ་འདྲའི་ལས་སླ་པོ་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་ལྟའི་ཆར་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་དེ་འདྲའི་སྐད་ཆ་བཤད་ཡོད་པ་རེད། འོ་དེ་ཚོ་ལྟ་ཡའི་སྐབས་སུ་གང་ལྟར་ད་ཅིག་ཨ་རི་དེ་ནས་ཕྱིར་འཐེན་བྱས་ཡིན་ད་གང་ལྟར་ཉེན་ཁ་ཡོད། ཨ་ནི་གལ་སྲིད་ཨ་རི་ཕྱིར་འཐེན་བྱས་པ་ན་ཨ་ནི་ད་ཡུཀ་རེན་ག་ལ་གང་འཚམ་སྒྲུང་རྫོགས་ཚར་བ་རོ། གལ་སྲིད་ཨ་རི་ཕྱིར་འཐེན་བྱས་པ་ན་ཨ་ནི་དེའི་སྐབས་སུ་ཡུ་རོབ་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་རྒྱབ་སྐྱོར་ཅིག་བྱས་པ་ཡིན་ན་ཡང་ད་ཨ་རི་འདྲ་བོ་བྱེད་ཐུབ་ཡ་ཁོང་ལ་ཡོད་མ་རེད། ད་དེ་ད་ལྟ། ད་སྤྱིར་བཏང་དཔེར་ན་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ཨ་རི་ཙམ་མ་ཡིན་པར་ཡུ་རོབ་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་མང་པོ་བྱས་རེད་བ། ཡིན་ན་དེ་གི་རྒྱབ་སྐྱོར་བྱས་ལ་གང་ཅིག་བསྡུར་ག་འགྲོ་ན་ཨ་རི་ངོས་ནས་ཡུ་རོབ་ལ་དཔེ་ལྡབ་གསུམ་བཞི་གི་མང་ང་རྒྱབ་སྐྱོར་བྱས་ཡིན་ལབ་ད། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་རྒྱབ་སྐྱོར་བྱེད་ཕྱོགས་དེ་ཡུ་རོབ་ཀྱིས་བྱེད་ཐུབ་ཡ་ཁོང་ལ་ཡོད་མ་རེད། དེ་འདྲ་དེ་དུས་ཚོད་སྐབས་སུ་ད་ཡུཀ་རེན་དེ་ད་ཅིག་ག་རོ་མགོ་བཏགས་ཞུ་ཡ་ཨ་ནི་ཡུཀ་རེན་ལ་ཕམ་ཁ་རག་ཡ་མེད་དུ་ད་དེ་ དེ་ག་རེ་ཟེར་དེ་གདམ་ག་གཞན་པ་གང་བྱེད་ཡ་མ་རེད། ད་སྤྱིར་བཏང་ད་ལྟ་ཡུ་རོབ་ཀྱི་ནང་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཚུལ་ཁྱད་པར་ཞིག་བཟོས་ཡོད་པ་དེ་ཙམ་མ་ཡིན་པ། ད་ལྟ་ཨ་རི་འདྲ་བོ་ལ་ཆ་མཚོན་པ་ན་ག་རེ་ཟེར་དེ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ལ་ཡུ་རོབ་ཀྱི་རོགས་པ་དགོས་ཡོད་རེད། ད་སྤྱིར་བཏང་ད་ཁ་སང་དུ་བས་དེ། ཨ་རི་གིས་དང་པོ་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དཀའ་ངལ་དེ་ག་ད་སེལ་དེ་ཐབས་ཤེས་ཤིག་སྐབས་སུ་ད་ཡུ་རོབ་བས་དེ་ཕུད་རོགས་བས་མཐའ་ལ་བས་དེ་ཡུ་རོབ་ཙམ་མ་ཡུཀ་རེན་མཐའ་ལ་ཕུད་རོགས་བྱས་ར་བས་དེ་ར་ཤི་ཡ་དང་ཨ་རི་ཁོ་རང་གཉིས་ཐད་ཀར་ཐུག་བྱས་གྲོས་བསྡུར་བྱས་དེར་ཐབས་ཤེས་བྱས་རེད། དེ་ནས་ད་མཐའ་མ་བཟོ་ལ་གང་ལྟར་ཡུཀ་རེན་དང་ཡུ་རོབ་གཉིས་ཆ་དེ་གྲོས་བསྡུར་ནང་འགོག་གི་ཡོད་བ། ཨ་ནི་ཁོ་གཉིས་གཉིས་ཆ་རྒྱལ་ཁབ་ཡ་མཐོང་བྱས་ད་མཐའ་མ་དེ་ལ་གཉིས་ཆ་ཡ་གང་ལྟར་ད་ཅིག་མགོ་ནས་སྐད་བཏང་མཁན་ཆགས་རེད་བ་རོ། དེ་ནང་ད་ཅིག་བཏང་ཡུ་རོབ་དེ་དགོས་ཡ་དགོས་ཀྱི་ཡོད་རེད། དེ་ནས་ད་གང་ལྟར་གལ་ཆེ་ཆེ་དེ་ཨ་རི་རྒྱབ་སྐྱོར་ཆེ་གི་ཡོད་རེད། ད་རྡོག་རྡོག་བཤད་ན། ད་དཔེར་ན་ཡུཀ་རེན་དེ་དཔེར་ན་མི་འདྲ་བོ་ཡིན་པ་ན། ཡུཀ་རེན་གྱི་ད་སྲོག་དེ་གནས་ཐུབ་པ་ལ་ཨ་རི་གི་རྒྱབ་སྐྱོར་དེ་ཡིན་གཅིག་གི་ད་རྡོག་རྡོག་ཡུཀ་རེན་གྱི་ན་ར་ཤི་ཡ་ཕར་དམག་དེ་མུ་མཐུད་རྒྱབ་ཐུབ་པ་ལ། ཨ་རི་རྒྱབ་སྐྱོར་དེ་ཡིན་གཅིག་ཁ་ཅིག་དགོས་རེད། གལ་སྲིད་ཨ་རི་རྒྱབ་སྐྱོར་མེད་པ་ན་དམག་དེ་མུ་མཐུད་རྒྱབ་ཐུབ་ཁོ་ན་ཡག་མ་རེད། ད་དེ་སྐབས་སུ་དམག་སྒྲུང་རྫོགས་ཚར། ཨ་ནི་དེ་སྐབས་སུ་ཡུ་རོབ་རྒྱབ་སྐྱོར་དེ་ཕན་ཐོགས་ཡོད་མེད། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་མཚམས་བཞག་ན་པུ་ཏིན་ག་རེ་བྱེད་བྱེད་རེད་བ། ཨ་ནི་པུ་ཏིན་ཕ་གི་ན་ས་ཆ་ཟ་ཡ། ཨ་ནི་ད་ཁོ་རང་པུ་ཏིན་ཁོ་རང་བསམ་པ་ནང་ལྟར་གྱི་ཡུཀ་རེན་དེ་རྦད་དེ་ཁ་ལོ་ད་ཅིག་རྦད་དེ། ད་ར་ཤི་ཡ་འོག་ལ་བཅུག་ཡ་གང་ལྟར་གང་ལྟར་ད་ཅིག་རང་བཙན་གྱི་དེར་ད་གནས་བབ་ཚང་མ་རྩ་མེད་བཟོ་ཡ་གོ་སྐབས་རག་རོགས། ད་སོང་ད་ད་དུས་ཅང་ད་པུ་ཏིན་ངས་དེ་འདྲས་གང་ལྟར་བས་རྩིས་རྒྱག་གི་ཡོད་བ། དེ་འདྲས་གང་ལྟར་བས་ད་ཅིག་འཆར་གཞི་ཞིག་བཏིང་གི་ཡོད་ལ་ཡང་དེ་འདྲས་གང་ལྟར་བས་བསམ་ཚུལ་ཞིག་ཉན་འདྲ་བོ་ཅིག་ཡོང་དེ། དེ་ཕྱི་ད་ནི་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཁ་སང་ཚེས་19ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་པུ་ཏིན་ལ་དེ་རིང་ད་ཅིག་ཁ་པར་ཞིག་མ་བཏང་ངེས་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ཁ་པར་ཞིག་བཏང་ཡོད། དེ་ཙམ་མ་ཡིན་པ་ད་པུ་ཏིན་ལ་ཁ་པར་བཏང་ཚར་རྗེས་ལ་ཡུ་རོབ་འགོ་ཁྲིད་ཚོ་ལ་གང་ལྟར་ཚང་མ་ལ་གང་ལྟར་བས་ད་ཅིག་འབྲེལ་བ་ར་རོ་བྱས་རྗེས་འདི་ཁ་པར་བཏང་ནང་ལ་གང་ལྟར་ཁོ་གཉིས་གྲོས་བསྡུར་ག་རེ་ག་རེ་བྱས་མེད་གང་ལ་བས་ད་ཅིག་ཁ་ལོ་ད་ཅིག་སྐད་ཆ་འདྲ་བཤད་ཡོད་དེ་རེད། ག་ད་གནས་ཚུལ་ཞིག་ཐོན་ཡོད། དེ་དཔེར་ན་ཁ་ས་དེ་ཡུ་རོབ་ཀྱི་འགོ་ཁྲིད་འཇར་མ་ནི་གི་ཅན་སི་ལར་ཧྥི་རིཆ་མིས་དེ་གི་མཉམ་དུ་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་དེ་གི་མཉམ་དུ་འཇར་མ་ནི་གི་ཁ་ས་དེ་ཧྥིན་ལན་གྱི་སྲིད་འཛིན་དེ་མིན་ཨི་ཊ་ལི་གི་སྲིད་བློན་དེ་ཇོར་ཇི་མི་ལོ་ད་ཚོ་ཚང་མ་ག་ད་བས་འབྲེལ་བ་ར་བྱས་རྗེས་ཨ་ནི་ཡང་དེ་ཚོ་སྐོར་ལ་གྲོས་བསྡུར་བྱས་ཡོད། དེ་འདྲ་ག་ད་བས། ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་དུས་བལྟས་ན་གང་ལྟར་ད་ལྟའི་ཆ་ལ་ཌོ་ནལ་ཁྲོམ་དེ་འདྲ་ཐབས་ཤེས་བྱེད་ཀྱི་འདི་བྱས་པ་ནང་དེ་གང་ལྟར་དཀའ་ངལ་དེ་མགྱོགས་པོ་ཞེ་པོ་སེལ་ན་དེ་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ཚང་མ་ག་ཟེར་དེ་ད་ར་ཤི་ཡ་དང་ཡུཀ་རེན་དམག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཉིན་སོང་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ད་ཚང་མ་ཅིག་སྐོར་བྱས་ནས། ལགས་སོ། དང་ནི་སང་ཉིན་ནང་མཇལ་ཡོང་།